འདས་པའི་གཟའ་ཉི་མར་སེན་ཊི་པི་ཊར་སི་བྷག་ཏུ་ཨུ་རུ་སུའི་མཚོ་དམག་གི་ལོ་འཁོར་མཛད་སྒོའི་ཐོག་ལ་རྒྱལ་ཁབ་ཀྱི་དམག་གྲུ་རྣམས་ཨུ་རུ་སུའི་གཞུང་གཉེར་གསར་ཁང་བརྒྱུད་ནས་བསྟན་ཡོད། མཛད་སྒོར་རྒྱ་ནག་དང་རྒྱ་གར། ཨི་རན། ལྷོ་ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་31་ནས་མཚོ་དམག་གི་ལས་བྱེད་འབྱོར་ཡོད། ཨུ་རུ་སུའི་མཚོ་ནག་པོའི་དམག་གྲུ་ཁག་གི་བརྒྱུད་ནས་མེ་ཤུགས་འཕུར་མདེལ་འཕངས་པ་དང་། མཁའ་དམག་གནམ་གྲུ་བརྒྱུད་འབར་མདེལ་འཕངས་ནས་ཨུ་རུ་སུའི་མཚོ་དམག་གི་སྟོབས་ཤུགས་བསྟན་ཡོད། ཨུ་རུ་སུའི་མཚོ་དམག་གི་མཛད་སྒོ་དེ་འགྲིབ་ཐུབ་རྒྱུའི་གནས་ཚུལ་ཞིག་ཐོན་ཡོད་པ་ནི། ཉེ་ཆར་ཨ་མི་རི་ཀས་2026་ནང་ཚུད་ལ་འཇར་མ་ནི་རུ་རྒྱང་རིང་པོར་ཉོ་རྒྱུའི་མེ་ཤུགས་འཕུར་མདེལ་འགྲེམས་འཇོག་བྱེད་རྒྱུའི་འཆར་གཞི་དེ་ཡིན་པ་རེད། དབྱེ་ཞིབ་པ་ཚོ་དང་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་ལ་མཚོན་ན། དེ་ནི་ལོ་རྒྱུས་བསྐྱར་ཟློས་བྱས་པ་མཐོང་གི་ཡོད། Такая ситуация напоминает события времён Холодной войны. གནས་སྟངས་དེ་ཡིས་གྲང་དམག་དུས་ཚོད་ཀྱི་དོན་རྐྱེན་དྲན་གསོ་བྱས་བཅུག་གི་འདུག་གལ་སྲིད་ཨ་མི་རི་ཀའི་འཆར་གཞི་རྣམས་ལག་བསྟར་བྱས་ན། ང་ཚོས་སོ་སོའི་ཕྱོགས་ནས་རྒྱང་འབྲིང་བ་དང་རྒྱང་ཐུང་བར་འཕེན་རྒྱུའི་ཕར་རྒོལ་གྱི་མཚོན་ཆ་རྣམས་གྲོས་མཐུན་ལྟར་བཀག་འགོག་བྱེད་པ་དེ་རྩིས་མེད་གཏོང་རྒྱུ་བསམ་གཞིག་བྱེད་རྒྱུ་ཡིན། ཁོང་ཚོས་འགྲེམས་འཇོག་བྱས་པ་ལྟར། ང་ཚོས་དེ་དང་འདྲ་བའི་ལན་འདེབས་བྱེད་རྒྱུ་ཡིན་ཅེས་བརྗོད་འདུག། Средств средней и меньшей. ཉེ་ཆར་ཕོ་བྲང་དཀར་པོས་གསལ་བསྒྲགས་བཏོན་པའི་ནང་། ཨ་མི་རི་ཀ་དང་འཇར་མ་ནི་གཞུང་མཉམ་འབྲེལ་གྱིས་དེང་རབས་ཅན་དང་ནུས་པ་ཅན་གྱི་མཚོན་ཆ་སྦྱོང་བརྡར་བྱས་ཏེ། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་ཡུ་རོབ་མཉམ་འབྲེལ་གྱི་སྔོན་འགོག་གི་ནུས་པར་ཕན་ཐོགས་བྱེད་ཐུབ་རྒྱུ་རེད་ཅེས་བརྗོད་འདུག། ཨུ་རུ་སུས་འུར་སྒྲོག་ཆེ་བའི་ཉེན་བརྡ་བཏང་པ་དེ་ནི་གནས་ཚུལ་གསར་བ་ཞིག་ཡིན་པ་དང་བསྟུན། 2022་ལོར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་མ་བྱས་ཙམ་གྱི་སྔོན་ལ། རྒྱལ་སྲུང་ལྷན་ཁང་གིས་གླིང་ཆེན་གཅིག་ནས་གཞན་ལ་སྙོབ་ཐུབ་རྒྱུའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པའི་བརྙན་པར་བཏོན་ཡོད་པ་རེད། དེ་དུས་སྲིད་འཛིན་ཕུ་ཊིན་གྱིས་དམག་མི་རྣམས་རུག་རུག་བྱས་ཏེ་སྔོན་འགོག་བྱེད་མཁན་གྱི་སྟོབས་ཤུགས་ཤིག་ལ་འགྱུར་རྒྱུའི་འཆར་གཞི་གྲོས་བསྡུར་བྱས་པའི་སྐབས་སུ། རྡུལ་ཕྲན་ནུས་ཤུགས་ཚུད་ཡོད། དེ་འདྲའི་ཚིག་བེད་སྤྱོད་བྱས་པ་དེ་ནི་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པར་མཚོན་ན་ཉེན་ཁ་ཆེན་པོ་དང་འགན་འཁུར་མེད་པའི་བྱེད་སྟངས་ལ་བརྩི་གི་ཡོད་པ་རེད། ཨུ་རུ་སུའི་བཙན་འཛུལ་འགོ་ཚུགས་པ་ནས་བཟུང་ཡུ་ཀེ་རེན་ལ་དངུལ་དང་དངོས་པོ་གཉིས་ཀའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་ནི་ནུབ་ཕྱོགས་ཀྱི་གཞུང་རྣམས་ཡིན་པ་དང་། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྣམས་ཀྱིས་སང་ལོར་ཌོ་ལར་ཐེར་འབུམ་43་འཕར་མ་ཡུ་ཀེ་རེན་ལ་གནང་རྒྱུ་ཁས་ལེན་གནང་ཡོད། All of this support རྒྱབ་སྐྱོར་དེ་ཚོ་ཚང་མར་བརྟེན་ནས་ཡུ་ཀེ་རེན་སྟོབས་ཤུགས་དང་ནུས་པ་ཆེ་བ་ཆགས་རྒྱུ་རེད། དོན་དངོས་ཐོག་ང་ཚོས་ཡུ་ཀེ་རེན་ལ་རྒྱལ་ཁ་ཐོབ་རྒྱུའི་རྨང་གཞི་བཏིང་ཆེད་ཁས་ལེན་ཞུས་པ་དང་། དམག་རོགས་མང་དུ་གཏང་རྒྱུ། སྲུང་སྐྱོབ་ཀྱི་གྲོས་མཐུན་བཞག་རྒྱུ། ཕན་ཚུན་དབར་ལས་དོན་གྱི་འབྲེལ་བ་ཡར་རྒྱས་བཏང་ཡོད་ཅེས་གསུངས་འདུག། Conditions for Ukraine to prevail. སེན་པི་ཏེར་སི་སྦག་ཏུ་མཚོ་དམག་གི་སྟོབས་ཤུགས་བཤམས་སྟོན་བྱས་པ་དང་དགའ་ཚོར་གྱི་རྣམ་འགྱུར་མཐོང་རྒྱུ་ཡོད། ཨུ་རུ་སུ་དང་ཨ་མི་རི་ཀ་ཕྱོགས་གཉིས་ཀ་ནས་རྒྱང་འབྲིང་བ་སྙོབ་རྒྱུའི་མཚོན་ཆ་འགྲེམས་འཇོག་བྱེད་རྒྱུའི་གྲ་སྒྲིག་ཡོད་པ་མཐོང་བའི་སྐབས་ལ། དེ་ལ་བརྟེན་ནས་མཚོན་ཆའི་འགྲན་བསྡུར་གསར་པ་བསླངས་སྲིད་ཀྱི་རེད་ཅེས་དབྱེ་ཞིབ་པས་སེམས་ཁྲལ་བྱེད་བཞིན་ཡོད་པ་རེད། ཨ་ར་ཤ་ཨ་ར་བྷ་སི་ཊི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།